ཨོ་ད་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་ང་ཚོའི་ཕ་ཡུལ་ལ་དབྱར་ཁ་མལ་གྲྭ་སྡོད་སྟངས་དེ་ད་མདོར་བསྡུས་ཤིག་ཞུ་ཡས་ཡིན། མལ་གྲྭ་དང་བག་གྲྭ། ད་ང་ཚོས་ཁ་སང་ངས་མལ་དང་བལ་རྒྱག་ཟེར་ཏེ། མལ་དང་བལ་དེ་དབྱར་ཁ་སྡོད་རེད། དེ་ང་ཚོ་སྡོད་ཡས་དེ་ང་ཚོ་ཡང་རོང་པོ་དེ་འབྲོག་པ་རྩ་ཆེན་པོ་ཡིན་ཙང་ལོ་གཅིག་བྱང་དང་ལོ་གཅིག་ལྷོ་བྱས་སྡོད་རེད་དབྱར་ཁ། ད་དེ་ང་ཚོ་བྱང་ལ་ཁེལ་ན་རྒྱང་པོ་ཟེར་མཁན་ས་ཆ་ཞིག་ཡོད་རེད། རྒྱ་ཆེན་པོ་དེ་སྡོད་ཡོད་རེད། ཨ་ནི་ལྷོ་ལ་ཁེལ་ན་གསེར་རྟ་དང་ཨ་ནི་ཡང་སྣ་གོང་བྱས་བྱས་རི་སོག་སོག་ཅིག་སྒང་ལ་ཨ་ནི་ཁང་པ་ལུག་རྟ་ཁྱོག་མཐོན་པོ་ཞེ་པོ་ཅིག་ད་དེ་སྔས་མ་སྒྲུང་མང་པོ་ཡོད་རེད། དེ་ད་སྣ་གོང་ཟེར་མཁན་དེ་ཨ་ནི་སྣ་ཁུག་གི་སྣ་གོང་ནང་བཞིན་རི་ཏོག་ཏོག་ཅིག་སྒང་ལ་ཁང་པ་ལུག་ད་ལུག་ཟེར་བའི་ཁང་པ་དེ་ནང་ལ་མི་བསྡད་མཁན་ཡོད་མ་རེད། དེ་ནང་ལ་དཔེ་ཆ་དང་ཨ་ནི་ཅིག་ད་དེ་རིང་རྙིང་པ་དེ་ཡོད་ན་ཨ་དེ་ཚང་མ་དེའི་ནང་ཁང་པའི་ནང་དུ་བླུགས་བཞག་ཡོད་རེད། འོ་དེ་གི་ཟུར་དེ་ཕར་དེ་རྒྱག་ཡོད་རེད། ད་ངས་རྒྱང་པོ་ལ་ང་འགྲོ་མ་མྱོང་། ཨ་ནི་གསེར་རྟ་དང་ད་ལྟ་སྣ་གོང་གཉིས་ཟུར་དུ་གི་ཨ་ནི་དབྱར་ཁ་དེ་རབ་སོང་བ་དེ་རིང་མ་ཞུ་ཡས་ཡིན། ད་མལ་གྲྭ་དེ་དབྱར་ཁ་ཟླ་བ་5་པའི་ནང་སྡོད་ཀྱི་རེད། ང་འབྲོག་པའི་ལུང་པ་ལ་ཡིན་ན་ང་ཚོས་ལུག་དང་ད་དེ་ཆོར་བཏབ་བྱས་ལུག་དེ་ཨ་ནི་ཁྱིམ་མཚེས་གཞན་དག་ཅིག་ལ་བཅོལ། ཨ་ནི་གཞན་དག་དེ་ཁྱིམ་མཚེས་དེ་གི་ལུག་དེ་ང་ཚོ་ད་ག་ཚོད་མི་ཚང་བཅོལ་བྱས་ཆོར་ཡག་བྱས་གྲོང་པ་གཉིས་གཉིས་ཨ་ནི་མཉམ་པོ་མཉམ་པོ་འགྲོ་བྱས་ལུག་བ་གའི་མའོ་སོ་ཅིག་བཀག་བྱས་དེ་འདྲ་བསྡད་ཡོད་རེད། བྱས་ཙང་དབྱར་ཁ་སྡོད་རེད། ད་དབྱར་ཁ་དེ་ཁོ་ཚོ་ཟླ་བ་1་རིང་སྡོད་རེད། དབྱར་ཁ་དེ་མངའ་རིས་སྒང་ནས་མར་སྒར་དཔོན་ཕེབས་ན་སྒར་དཔོན་ཕེབས་ཀྱི་རེད། སྒར་དཔོན་མ་ཕེབས་ན་ཨ་ནི་ཕྱག་བཟོ་བྱས་ཕེབས་ཀྱི་རེད། ད་ཁོ་ཚོ་ཕེབས་སྒྲིག་ཞུ་སྟངས་དེ་ག་རེ་བྱུང་ཟེར་ན་དབྱར་ཁ་ཡིན་ཙང་ཨ་ནི་དབུར་གྲོང་ཚོ་དེ་འོག་དེ་ཆུ་ཡོད་ཙང་དེ་སྐམ་པོ་ཡོང་བའི་ཆེད་དུ་གཙང་མ་བཟོས་བྱས་རྡོ་མཁར་གོང་དཀར་པོ་ཤ་སྟག་བཏིང་བྱས་རྡོ་དཀར་པོ་མཁར་གོང་ཤ་སྟག་བཏིང་། དེ་ནས་ཁོ་ཚོ་ཕེབས་ལམ་དེ་ཚོ་ཚང་མ་རྡོ་མཁར་གོང་ཤ་སྟག་བཏིང་བྱས། དེ་ནས་དེའི་སྒང་དེ་ལ་ཡང་སྤང་བྲེས་བརྒྱབ། དེའི་གསོལ་ལྕོག་འོག་དེ་ལ་སྤང་བྲེས་བརྒྱབ་བྱས་དངོས་པོ་སྔོ་དེ་ངེས་བཞག་པ་རེད། དེ་བཞག་དེ་ནས་ཨ་ནི་ད་བཞུགས་གདན་བཏིང་། ཨ་ནི་གསོལ་ལྕོག་བཏིང་། བཞུགས་ས་དེ་བྱས་ཟླ་བ་1་བཞུགས་རེད། ཟླ་བ་1་རིང་དེ་ལ་ཨ་ནི་མལ་གྲྭ་འབྲོག་པ་ཚོ་གིས་མར་སྡུག་གི་སྡུག་གི་སྐྱེལ་གིན་སྐྱེལ་གིན་སོ་སོ་མར་སྐྱེལ་བྱས་ཉི་མ་གཅིག་སླེབས་ཡོད་མ་རེད། ད་འབྲོག་པ་ཐག་རིང་པོ་ཡིན་ཙང་ཚང་མ་སྐྱེལ་ཡོང་གི་རེད། མར་དེ་བཀྱག་བྱས་ད་སོ་སོ་སོ་གི་འབྲོག་པའི་མར་ག་ཚོད་ཡོད་པ་དེ་སྐྱེལ་ཡོང་གི་རེད། སོ་སོ་ཐོབ་ཆ་དེ། ཨ་ནི་དེ་བྱས་ཙང་ད་དེ་ནས་མར་དེ་འདི་ནང་བཏགས་རེད། ཆུ་ནང་ལ་བཀྲུས་བྱས་ཨ་ནི་ཡང་ཆུ་གཙང་པོ་སྐྱུག་ས་ཆུ་གཙང་མ་དེ་སོ་སྐྱིད་བྱས་བཞག་བྱས་སྔོ་ཏིང་ངེ་ཡོད་ས་ལ་ཨ་ནི་རྡོ་ཆེན་པོ་དེ་འདྲ་ཟུར་དེར་བརྩིགས་བྱས་རེད། ད་ག་ཚོད་དེ་བྱས་དེའི་སྒང་ལ་གཞོན་པ་དེ་ཚོ་དེ་ག་ཚོད་ཆུ་ནང་འཛུལ་བྱས་ཨ་ནི་གཞོན་པའི་གི་མར་དེ་ཚང་མ་པགས་པ་འདི་ག་ཚོད་དེ་ནང་མཉེད་བྱས། མཉེད་མ་མཉེད་ཨ་ནི་དེ་ནི་ཁོ་ནང་བཏང་དགོས་རེད། ལུག་པགས་པའི་ནང་ལ། ཨ་ནི་ལུག་པགས་པ་དེ་བསྡུར་རྒྱུ་དང་ཀླུ་སྦུག་ཨ་ནི་དེ་ནི་མར་བཏང་བྱས་བྱས་ཨ་ནི་དེ་མར་ཐང་ཟེར། མར་ཐང་རེ་རེ་ནང་ལ་ལུག་པགས་པ་ཆད་དེ་ན་ད་ག་ཚོད་དེ་ང་ཚོ་ཉག་40་སོ་དྲུག་རེད། ད་གཡག་རྒྱབ་དོ་གཅིག་དོ་གཅིག་ཡང་ཆུང་བ་ཡོད་ན་35་དེ་རེ་འགྲོ་གི་རེད། ད་དེ་བཏབ་བྱས་བྱས་ཆ་ཚང་བརྒྱབ་ཚར་དང་དེ་ནི་དེ་བལ་གཏོང་རེད། དེ་ར་སྤུ་གཏོང་རེད། ད་དེ་ནི་གི་སྐྱེད་ཀ་དེ་ང་ཚོ་ཚོ་ལ་ཡིན་ན་ཕ་ཉི་མ་8་ལྷག་སུ་འགྲོ། 8 9་སུ་འགྲོ་གི་རེད། ད་དེ་འགྲོ་དུས་དབྱར་ཁ་དེ་མར་དབྱར་ཁ་འགྲོ་ན་ཚང་མ་ནག་ཟུག་བརྒྱབ་འགྲོ་གི་རེད། ནག་ཟུག་འདི་ང་ཚོ་ཁ་ལོག་རེད། ནག་ཟུག་དང་དཀར་ཟུག་དཀར་ཟུག་ཟེར་ན་ཉིན་མོ་འགྲོ་གི་རེད། ནག་ཟུག་ཟེར་ན་མཚན་འགྲོ་རེད། ཨ་ནི་ད་མར་དེ་ཞུ་འགྲོ་གི་ཡོད་རེད་ཙང་ནག་ཟུག་ཀྱང་འགྲོ་རེད། གཞོན་པ་ལ་རྩིས་ཀྱང་ད་ཉི་མ་ཟླ་ཡུན་བརྒྱད་ཅིག་དེ་སྐྱེད་ཀ་འགྲོ་ས་རུབ་བྱས། ད་ཉི་མ་བུ་དེ་ཞིག་གཡག་མ་བསྐོང་བྱས་ཨ་ནི་དེ་ནི་གཡག་སྐད་བྱས་ས་རིབ་རིབ་བྱས་ལུག་འགྲོ་དུས་བསྡད་བྱས་ནས་ཨ་ནི་ནམ་སྐྱ་ཏིང་ཏིང་བྱས་དུས་ཨ་ནི་གུར་སྤུག་གུར་ཚང་མ་ལིང་ལིང་བྱས་སྤུག་བྱས་གྲིབ་ནག་བཟོས་བྱས་སེར་པོ་བཟོས་བྱས་མར་དེ་བྱས་བྱས་སྐྱེལ་གི་རེད། ཨ་ནི་བལ་དེ་ཉིན་མོ་འགྲོ་རེད། ར་སྤུ་དེ་དེ་གཞོན་པ་ལ་རྩིས་རྒྱག་རེད། ད་མར་དེ་གཞོན་དེ་ནི་ཡར་ཕྱིན་བྱས་ བལ་དང་རས་པོ་གཉིས་མངའ་རིས་སྒང་ལ་ཨ་ནི་རྩིས་བཏབ་བྱས་ཡ་གི་གཞུང་པར་རྩིས་བརྒྱབ། གཞུང་པས་ཡར་མངའ་རིས་སྒང་ལ་རྩིས་བརྒྱབ་བྱས་འདི་ད་རྒྱ་གར་ལ་བཙོང་བྱས་ཕྱི་རྒྱལ་ལ་འགྲོ་གི་ཡོད་ར། མར་འདི་ང་ཚོ་ཚང་མ་ག་རེ་བྱས་ཟེར་ན་ང་ཚོས་གོ་ཡི་ཟེར་ན་ད་ལྟ་ལྷ་མོ་སྒང་ལ་མཆོད་མར་ཕུལ་ཟེར་དེ། ལྷ་མོ་སྒང་ཟེར་མཁན་དེ་ད་ལྟ་འདི་རེད། ཡ་ད་དེ་ང་ཚོ་བཀྲ་ཤིས་སྒང་། སྒར་བཀྲ་ཤིས་སྒང་། སྒར་བཀྲ་ཤིས་སྒང་དེ་སྔས་མ་ཐོག་མ་ཐོག་མ་དེ་སུས་བརྒྱབ་ཡིན་ན་དེ་ལོ་རྒྱུས་དེ་གསལ་པོ་རང་མི་འདུག་དེ་རྗེས་མ་སྒར་བཀྲ་ཤིས་སྒང་ཁོ་རའི་ལོ་རྒྱུས་དེ་ཞུ་བའི་སྐབས་ལ་ངས་འདོན་ཡོང་སྲིད་རེད་བསམ་འདུག་ཨ་ནི་བར་དེར་གཅིག་ལ་བཀའ་བརྒྱུད་ཀྱི་ཟིན་རེད། ད་ལྟ་ལ་དྭགས་ཟིན་པའི་སྐབས་དེ་ལ་ཨ་ནི་དེ་ནས་ཀྱི་ཨ་ནི་རྒྱ་གཞུང་གིས་དམག་བརྒྱབ་ནས་དུས་ནི་དེའི་ནང་དེ་ལ་མི་མང་པོ་བསད་ཡིན་ཙང་དེ་རེད། ད་དེ་མཆོད་མེ་དེ་སྟོང་མཆོད་རྟག་པར་ཕུལ་རེད། མཆོད་མེ་སྟོང་མཆོད་ཕུལ་ཆད་མི་ཆོག་རེད། མཆོད་མེ་སྟོང་མཆོད་ཕུལ་རེད། དེ་མཆོད་མེ་ཕུལ་ཡས་རེད། བྱས་བྱས་དེ་གཅིག་རེད། ད་ངས་ཁ་སང་དེ་ནི་ད་མར་ད་བལ་ཏེ་བསྡད་འདུག་རེད། ད་དེ་ནི་གི་བསྡད་དུས་པགས་པ་ཡང་ཁྲལ་ཡོད་རེད། དེ་ལུག་པགས་པ་རྐྱང་ཡིན། དེ་མི་ཚང་ཐོབ་རྒྱག་དེ་དུས་རྒྱག་དེ་རེད། ད་བསྡད་དུས་ལས་ཀ་ཅན་འུ་ལག་རྒྱུག་མཁན་དེ་ང་ཚོ་ཚོགས་འདུའི་སྐབས་ལ་མི་ཚང་མ་དེ་མར་བཏགས་དགོས་རེད། མར་དུས་རྒྱག་ཀི་ལོ་རྒྱག་དགོས་རེད། དེ་ནི་མར་འདི་ནང་ག་ཚོད་པགས་པའི་ནང་ལ་རྒྱག་དགོས་རེད། ད་མི་བྱེད་དུས་དེ་ཚོ་ཚང་མ་ལས་ཀ་བྱེད་མཁན་དེ་ཚོ་ཡང་ལས་ཀ་བྱེད་མཁན་ཡོད་དུས་འུ་ལག་རྒྱུག་མཁན་དེ་ཚོ་དེའི་སྐབས་ལ་བྱེད་དགོས་རེད། དེ་དུས་ཡང་ང་ཚོ་ད་ཁ་སང་སྔས་མ་ངས་ཞུ་བ་ནག་ཉོག་ཚོགས་འདུ་ཟེར་དེའི་སྐབས་ནས་ཤིང་ཚང་མ་དཀྲུག་རེད། ཤིང་དཀྲུག་བྱས་ཡང་དེ་གཉོམ་ཆུང་དེ་ཚོ་གིས་ཤིང་ཁྲལ་བརྒྱབ་བྱས་ཤིང་ཁྲལ་བརྒྱབ་བྱས་དེ་སོ་སོ་གི་ཁྲལ་གསབ་ཡས་ཀྱི་ད་རྐང་ཁྲལ་གསབ་ཡས་ཀྱི་དེ་བྱུང་ཡོད་རེད། ད་དེ་དུས་ངའི་སྒར་དཔོན་ག་སུ་ཕེབས་ཡིན་ན་གཉིས་གསུམ་ག་ཕེབས་ན་དེ་སྔས་མ་ཡིན་ན་ངས་གོ་ཡས་བྱས་ན་ནང་རེ་རེ་གི་ཨ་ནི་ཁྲུ་གྲུ་བཞི་རེ་རེ་ཕུལ་དགོས་ཡོད་ཟེར་དུས་དེ་བྱུང་བྱས་དུས་ནང་རེ་རེ་གི་ཁྲུ་གྲུ་བཞི་དེ་ཕུལ་དགོས་ཡོད་ས་མི་འདུག་དེ་དཔོན་པོ་ད་ག་ཚོད་ག་ཚོད་ངས་ཞུ་བ་མི་10་རེ་14་རེ་བ་དེ་ཚོ་གི་ཨ་ནི་སྒོ་རེ་རེ་གི་ཨ་ནི་ཁྲུ་གྲུ་བཞི་རེ་རེ་ཕུལ། ཨ་ནི་ག་ཅན་མ་བྱས་ན་ཁོང་རྣམ་པ་ཚོ་ལ་ཨ་ནི་ཉི་མ་ལ་ཡང་ཐོབ་ཆ་ཡོད་རེད། དེ་ཞལ་ལག་གི་དངུལ་དོད་ད་ག་ཅན་སྲང་10་སྲང་8་སྲང་5་ཟེར་དེ་འདྲ་བྱས་ཨ་ནི་ཞལ་ལག་ཆ་ཚང་ཕུལ། ཞོ་འོ་མ་སོ་མར་ཨ་ནི་དེ་ནི་གི་གཡག་ཤ་རྙིང་པ་ཨ་ནི་རྒྱུ་མ་དཀར་སྐྱོང་རྐྱང་རྐྱང་གྲོད་པའི་ནང་བཅུག་བཞག་ཀྱོག་དེ་ཚོ་གསོལ་བྱས་དེ་ཕུལ། ཟླ་བ་གཅིག་ཏག་ཏག་ཞབས་ཕྱི་ཞུ་རེད་བྱས། འོ་དེ་ཞུ་ཡས་དེ་ཡིན། ད་མར་གྲྭ་དང་བལ་གྲྭ་གཉིས་ཁ་སང་ཐོབ་ཆ་དེ་ངས་སྔས་མ་ཞུས་པ་དག་རང་ཡིན། མར་གྲྭ་བལ་གྲྭ་དུ་ཐང་དེ་དེ་ཡིན། ད་དེ་ཟླ་བ་5་པའི་ནང་ཐུག་རེད། ཟླ་བ་5་པའི་ནང་ད་དེ་དུས་སྒར་དཔོན་མར་ཕེབས་ཡོད་ས་ཁ་མཆུ་གང་ཡོད་པ་དེ་ང་ཚོའི་དཔོན་པོ་གི་ཁ་མཆུ་ཐག་གཅོད་མི་ཆོག་ཡོད་ན་ཨ་ནི་སྒར་དེ་སྒར་གཏུག་ཟེར་སྒར་གཏུག་རེད། སྒར་གཏུག་ན་ད་དེ་དུས་ཁ་མཆུ་ཐག་བཅད་རེད། བྱས་ཙང་སྔས་མ་ང་ཚོས་ད་ཁ་མཆུ་བྱས་ན་སྐད་གཏམ་དཔེ་ཡོད་རེད། ཁྱོད་རྐུབ་ཟླ་བ་5་པའི་ཉི་ཁྱིམ་སྒང་ལ་སྒར་དཔོན་མདུན་ལ་ཉི་མ་དཀྲོག་ཆོག་ཨ་ཟེར་ཅེས་དཀྲོག་ཡིན་ད་ཅེས་དེ་ལབ་ཡོད་རེད། བྱས་ཙང་སྒར་དཔོན་ཡོད་པའི་སྒར་དཔོན་དབུ་བཞུགས་ཐག་གཅོད་བྱས་ན་ནི་ཉེས་པ་གང་བྱས་ཀྱང་དེ་གཞན་དག་གང་ཡོད་མ་རེད། ཁྱེད་གཏན་འཇགས་ཁོ་རང་རྒྱག་བྱས་ཉི་ཁྱིམ་སྒང་ལ་གཏན་འཇགས་རྒྱག་རྒྱུ་དེར་ཁ་མཆུ་དེ་ཐག་གཅོད་བྱས་འགྲོ་རེད་ཞུས། དེ་བཞིན་ད་དེའི་མཇུག་དེ་ཡང་དེ་ཚོགས་འདུ་གཞན་དག་དེ་འདྲ་ཡོད་རེད། དེ་ཚོ་བྱས་ཞུ་བ་བྱས། ད་དེ་དུས་ང་ཚོ་དཔོན་པོ་དེ་ཚོ་སྔར་ག་ལ་ཡ་བཅར་དགོས་ཡས་དེ་ཚོ་ཡོད་རེད། ད་དེ་ད་ལྟ་དར་ཆེན་ལངས་པའི་སྐབས་ལ་ཟླ་བ་བོད་ཟླ་4་པའི་ཚེས་15འི་སྐབས་ལ་ཨ་ནི་ཡ་གི་དར་ཆེན་ལ་ལང་ཀ་དཔོན་པོ་ཚོ་ཕེབས་དགོས་རེད། དེའི་སྐོར་དེ་བྱས་མ་ཨ་ནི་ཡང་གངས་རིན་པོ་ཆེ་དར་ཆེན་ལངས་པའི་སྐབས་ཀྱི་ཟླ་བ་4་པའི་སྐབས་ལ་ཞུ་ཆོག་པ་བྱས། ད་དེ་ནི་གི་ཡང་སྒར་འཆར་ཅན་བྱས་བྱས་བོད་ཟླ་7་པའི་ནང་དེ་ཡང་དཔོན་པོ་ཚང་མ་ཡར་བཅར་དགོས་ཡས་ཡོད་རེད། དེ་རྗེས་མ་སྒར་འཆར་ཅན་གྱི་སྐབས་ལ་ཞུ་ཆོག་པ་བྱས་ཞུས་བྱས། ད་དེ་ནས་ཀྱི་གཞན་དག་དུས་ཆ་ཡང་མ་རིམ་པས་རིམ་པས་ཞུ་ཆོག་པ་བྱས། དེ་ཡིན། རྗེས་མ་གཟའ་ལྷག་པར་མཇལ་ཡོང་། ཐུགས་རྗེ་གནང་ཞུ།